ནོར་བུ་བསམ་འཕེལ་ལ་བཀའ་དྲིན་ཆེ། ད་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་འོས་འདེམས་གྲ་སྒྲིག་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་བསོད་ནམས་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། སྐུ་ཞབས་བསོད་ནམས་ཚེ་རིང་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནས་བོད་མི་མང་སྤྱི་འཐུས་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་མཉམ་ཞུགས་བྱེད་ཀྱི་ཡོད། སྐུ་ཞབས་ཐུབ་བསྟན་བསམ་གྲུབ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་ཅིག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པའི་ལས་དུས་དེ་ཕྱི་ལོ་2011བར་དུ་མ་གཏོགས་ཚང་གི་ཡོད་མ་རེད། ད་ལྟ་ཅིག་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་གཞུག་མ་དེ་འོས་འདེམས་བྱས་པར་ལོ་གཉིས་ཙམ་ཡོད་རེད། ཡིན་ན་ཁྱེད་རང་གིས་ད་ལྟ་བར་ནས་ཅིག་ད་བཀའ་བློན་ཁྲི་པ་གཞུག་མ་དེ་འོས་འདེམས་བྱེད་ཕྱོགས་ཀྱི་གྲ་སྒྲིག་དང་དེ་འདྲ་གི་ཅིག་བགྲོ་གླེང་ཚོགས་འདུ་མང་པོ་ཅིག་ཚོགས་དགོས་འདུག་ད་ལྟ་གོང་ནས་ལོ་གཉིས་ཙམ་ཅིག་གི་གོང་ནས་ཅིག་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་དེ་འོས་འདེམས་བྱེད་དགོས་གྲ་སྒྲིག་བྱེད་དགོས་དོན་དེ་ག་བ་ཅིག་ག་ཐུག་ཡོད་རེད། དེ་ད་ལྟ་བཀའ་བློན་ཁྲི་པ་2011ལོའི་ལས་འགུལ་དེ་བརྩམ་ཡག་དེ་ད་ལྟའི་ངས་བྱས་ན་ད་དུང་ཕྱི་དྲགས་མི་འདུག་སྔ་ས་ས་ནས་བཙུགས་པ་རྒྱུ་མཚན་རེ་བཏང་ཅིག་ད་ང་རང་ཚོ་ད་རེས་བཀའ་བློན་ཁྲི་པའི་འོས་འདེམས་འདིའི་ཐོག་ལ་མི་མང་ལ་ཡང་ཅིག་ཐོག་འདེམས་ཀ་ཅིག་ཏན་ཏན་འདུག་མི་གསར་པ་བཀའ་བློན་ཁྲི་པའི་འོས་འདེམས་ནང་ལ་སླེབས་ཡ། སྔ་ས་ས་ནས་དུས་ཚོད་སྔ་ས་ས་འགོ་མ་བཙུགས་ཡིན། མི་གསར་པ་འདི་རྒྱ་ཆེའི་མི་མང་ལ་ངོ་སྤྲོད་བྱས་པའི་དུས་ཚོད་སྐོར་སླེབས་ཀྱི་ཡོད། བྱས་ཙང་ད་ལྟ་ཁོ་ནས་སྔ་ས་ས་མ་བྱས་ཡིན་ན་ང་རང་ཚོའི་བཅའ་ཁྲིམས་ཀྱི་ཐོག་ནས་མི་བཀའ་བློན་ཁྲི་པར་འོས་པའི་མི་གསར་པ་གདོང་གསར་པ་ཅིག་སླེབས་ཐུབ་ཁོར་ཡོད། བྱས་ཙང་ལས་འགུལ་དེ་འདྲས་ཅིག་མ་བརྩམས་རང་བརྩམས་ཅིག་བྱས། བྱས་ཙང་ངས་བྱས་ན་ད་ལོ་ཕྱི་དྲགས་མེད་རེད་བསམ། ད་འོ་ན་ཁྱེད་རང་གིས་ད་ལྟ་ཅིག་བཀའ་བློན་ཁྲི་པ་གཞུག་མ་དེ་འོས་འདེམས་དེ་ཅིག་ཟླ་བ་5ཙམ་གོང་ནས་ཅིག་དྲ་རྒྱ་ར་དེ་འདྲ་སྒོ་ཕྱེ་ནས་ཅིག་བཀའ་བློན་ཁྲི་པ་གཞུག་མ་དེ་ད་འོས་མི་དེ་རྦད་དེ་མང་པོ་ཅིག་གི་རྦད་དེ་མིང་འདོན་བྱེད་དགོས་ཀྱི་རེད་ཟེར་དེ་འདྲ་ལས་འགུལ་སྤེལ་སོང་། ད་ལྟ་བར་དུ་ཅིག་ད་གང་ཟག་སོ་སོ་རང་གིས་ང་བཀའ་བློན་ཁྲི་པ་གཞུག་མ་དེ་འོས་མིར་ལངས་གི་ཡིན་ཟེར་དང་བླངས་ཐོན་མཁན་ཡིན་ན་ར་རེད། ཡང་ཅིག་དེ་མ་ཡིན་པའི་མི་གཞན་པ་ཅིག་མི་འདི་ཡག་པོ་ཡོད་རེད་ཟེར་དེ་འདྲ་ཅིག་མིང་འདོན་བྱུང་མཁན་དེ་འདྲ་བྱུང་ཡོད་ན་མེད་ན། ད་ང་ཡང་ཨི་མེལ་ཐོག་ནས་རེད། ཁ་པར་ཐོག་ནས་མིང་འདོན་བྱེད་མཁན་དེ་འདྲ་བྱུང་། མིང་འདོན་བྱེད་མཁན་དེ་འདྲ་བྱུང་། དེ་དང་བླངས་བྱས་རྗེས་ང་བཀའ་བློན་ཁྲི་པ་བྱེད་ཀྱི་ཟེར་མཁན་དེ་འདྲ་ད་ལྟ་མ་བྱུང་། གཞན་དང་ད་ལྟ་ཁྱེད་རང་གསུངས་སོང་། ངས་དྲ་རྒྱ་དེ་ཟང་ཉིན་ཕྱི་ཟླ་9པའི་ཚེས་2ང་རང་ཚོ་མང་གཙོའི་དུས་ཆེན་ཉིན་ལ་འདི་བྱས་ནས་ད་ལྟ་གོ་ཏོ་ཞེས་ག་ཚོད་རེད། བཀའ་བློན་ཁྲི་པར་འོས་པའི་མི་གཅིག་གི་མིང་ད་ལྟ་སླེབས་མ་སོང་། དེ་དང་ད་རིང་ཉེ་ཆར་ང་རས་ཡང་ཡང་ཅིག་ད་བསམ་ཚུལ་རང་ཅིག་བཏོན་ཡོད། ང་རང་ཚོའི་སྤྱི་ཚོགས་ནང་ལ་ད་ངས་དེ་རིང་བས་ཁ་ཐུག་རེད། དམར་པོར་བཤད་དགོས་བྱུང་ཞིག་ནི་མ་བཤད་རང་བཤད་རེད་ཐུག་གི། ང་རང་ཚོའི་སྤྱི་ཚོགས་ནང་སྤྱི་བཏང་བཀའ་མོལ་གནང་ཡག་དེ་མང་ཆེ་བ་ཞེ་དྲག་ཡག་པོ་རེད་བ། ཨིན་ཇིའི་སྐད་ནང་ཅིག་འབུང་བ། Talk the talk, walk the walk ཟེར། སྐད་ཆ་ཡི་བཤད་དགོས་རེད། གོམ་པ་ཡི་རྒྱབ་དགོས་རེད། ང་རང་ཚོས་སྐད་ཆ་བཤད་རུང་སྐད་ཆ་བཤད་ཡག་ཡག་པོ་བྱས། གོམ་པ་ཁྱོན་ནས་རྒྱབ་མ་ཐུབ་འདི་འདྲས་བྱས། དེ་དང་ལས་འགུལ་འདི་བརྩམས་ཚར་ཟེར་ལ་ད་ཞེ་དྲག་ཡག་པོ་བྱུང་ཤག་ཐུབ་བསྟན་ལགས་དངོས་གནས་ཡག་པོ་བྱུང་ཤག་ད་རུང་དུ་ཕན་ཐོགས་ཡོང་གི་འདུག་གསུང་མཁན་མང་པོ་ཞེ་པོ་བྱས། ཟླ་བ་5ཙམ་ཕྱིན་འདུག་མི་གཅིག་སླེབས་བྱས་ཙང་ད་ག་རེ་བྱས། ང་རང་ཚོའི་སྤྱི་ཚོགས་ནང་ལ་བཀའ་བློན་ཁྲི་པར་འོས་པའི་མི་གཅིག་ཅི་ཡང་མེད་པ་རེད། འདི་རེད། ཡང་ན་མིན་ན་ང་རང་ཚོ་ད་ཉོབ་དྲགས། ཅིག་སྐད་ཆ་ངས་ད་ཅི་ཞུས་པ་ནང་བཞིན་སྐད་ཆ་བཤད་ཡ་མང་པོ་བཤད། དོན་དག་སླེབས་དུས་ཅིག་ལག་ལེན་བསྟར་དགོས་དུས་ནི་མང་ཆེ་ཅིག་སྐད་འགུལ་སྐྱོད་ཟེར་མ་སྐྱོད་ཅིག་དེ་འདྲས་བསྡད་ན་འགྲིག་གི་མི་འདུག་ད་ང་རས་ཅིག་ག་ཚོད་རེད། ང་རས་ཕེབས་བསུ་བྱས་རྗེས་བཀའ་བློན་ཁྲི་པའི་ལས་འགུལ་འདི་བརྩམས་པ་རེད། དེ་སོ་སོའི་མི་རིགས་དང་རྒྱལ་ཁབ་ལ་ཤ་ཞེན་གྱི་ཐོག་ད་དེ་འདྲས་ཅིག་མ་བྱས་པ་ཡིན་ན། དུས་ཚོད་གཉའ་གྲང་དེ་འདྲས་ཅིག་ནང་ལ་ད་ལྟ་བཀའ་བློན་ཁྲི་པ་རྗེས་མར་ཕེབས་མཁན་འདི་76ནས་81བར་དུ་རྒྱལ་བ་རིན་པོ་ཆེའི་དགུང་ལོ་རེད་བ། 70། རྒྱལ་བ་རིན་པོ་ཆེའི་དགུང་ལོ་76ནས་81རེད། བཀའ་བློན་ཁྲི་པ་དེ་2011ནས་16རེད། འདི་ཡིན་དུས་ཅིག་བཀའ་བློན་ཁྲི་པ་རྗེས་མར་ཕེབས་མཁན་དེ་ད་ང་རང་ཚོའི་ནང་མེད་ན་མ་གཏོགས། མི་རྩེ་གྲ་དེ་གདམ་ཡག་དེ་ང་རང་ཚོ་ཚང་མའི་ལས་འགན་སླེབས་བསྡད་པ། མ་གཏོགས་སྒུག་སྒུག་བསྡད་བྱས་གནམ་ནས་མར་བཀའ་བློན་ཁྲི་པ་བབས་ཀྱི་རེད་བསམ་ས་དེ་འདྲ་བསྡད་པས་འགྲིག་གི་ཡོད་མ་རེད། བྱས་ཙང་ཚང་མས་ཅིག་ག་སོགས་རེད། ཕྱར་གྲུ་མཉམ་འདེགས་ཐོག་ནས་ཚང་མས་ཅིག་གནང་དགོས་ཀྱི་འདུག་མ་གཏོགས་ཅིག་འདི་འདྲས་བཞག་པ་ཡིན་ན་ཅིག་བྱས་ཙང་མ་ཞུ་རྒྱལ་བ་རིན་པོ་ཆེ་ལ་སྙིང་རྗེ་པོ། ལགས་སོ། དེ་ནི་ད་སྐུ་ཞབས་བསོད་ནམས་ཚེ་རིང་ལགས། ད་ལྟ་ང་ཚོ་སྤྱི་འཐུས་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་ཀྱིས་གསུངས་པ་དེ་ལ་ཉན་པ་ཡོང་ན་ཅིག་ཁོ་རང་གི་ལས་འགུལ་སྤེལ་ནས་བཀའ་བློན་ཁྲི་པ་གཞུག་མ་དེ་མིང་འདོན་བྱེད་རོགས་ཅིག་སོ་སོ་ཅིག་དང་བླངས་ཐོན་པ་ན་ཐོན་རོགས་ཅིག་ཟེར་དེ་འདྲ་ལས་འགུལ་སྤེལ་ནས་ཟླ་བ་5་ཙམ་འགྲོ་གི་ཡོད། ད་ལྟ་མི་གཅིག་ཀྱང་ཐོན་མ་སོང་ཟེར་དེ་འདྲ་གསུངས་སོང་། སྐུ་ཞབས་བསོད་ནམས་ཚེ་རིང་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པའི་འོས་མི་དེ་ཆ་རྐྱེན་འདྲ་མ་སོང་ན་ག་རེ་ག་རེ་ར་ཅིག་ཚང་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ཐུབ་བསྟན་བསམ་གྲུབ་ལགས་ཀྱིས་ཁོ་རང་སྒེར་གྱི་དགོངས་པ་བཞེས་བྱས། ད་ཅིག་བཀའ་བློན་ཁྲི་པ་སྤུས་དག་པོ་ཅིག་ང་ཚོ་ད་འདེམས་སྒྲུག་བྱེད་ཐུབ་ཡག་གི་ཐོག་ལ་འབད་བརྩོན་གནང་བ་དེ་དཔེ་ཡག་པོ་བྱུང་ཤག་བསམ་གྱི་ཡོད་རེད། ཁོ་རང་སྒེར་པ་ཅིག་འདི་ག་ཚོད་དཀའ་ངལ་སྐྱོན་གནང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ད་ལྟ་ཅིག་བཀའ་བློན་ཁྲི་པ་དེ་ཤིན་ཏུ་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་སྲིད་བློན་དང་ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་བཀའ་བློན་ཁྲི་པ་གཉིས་ཀྱི་བར་དུ་ལ་ས་དང་གནམ་གྱི་ཁྱད་པར། ལས་འགན་ཆེ་ཆུང་དང་དཀའ་ངལ་ཆེ་ཆུང་དེ་གི་ཁྱད་པར་ཆགས་བསྡད་ཡོད་རེད། བཀའ་བློན་ཁྲི་པ་དེ་དངོས་གནས་དྲང་གནས་ཅིག་གི་ད་ང་ཚོས་འདེམས་སྒྲུག་དེ་མ་ནོར་བ་ཅིག་བྱེད་ཐུབ་ཡིན་ན་ནི། 100%། དཔེར་ན་ཅིག་གི་ད་ལྟ་བསམ་གྲུབ་ལགས་གསུངས་སོང་། དཔེར་ན་ཅིག་གི་ད་ལྟ་བཀའ་བློན་སྐབས་གཉིས་པ་དེ་གི་ཨ་ནི་ལས་རྒྱུན་རྫོགས་འགྲོའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་ཕལ་ཆེར་80་གྱ་གྲངས་འདུག་བ་ཡར་སླེབས་ཚར་གི་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ད་ལྟ་དེའི་སྐབས་ལ་ཡ་ད་དངོས་གནས་དྲང་གནས་བཀའ་བློན་ཁྲི་པ་ད་ལྟའི་བཀའ་བློན་ཁྲི་པ་གི་ཐུགས་འགན་དེ་ལས་ཨ་ནི་ཅིག་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་གི་ཨ་ནི་ཅིག་ལས་འགན་དེ་ཤིན་ཏུ་ནས་གལ་ཆེན་པོ། ཤིན་ད་ཅིག་བོད་ཀྱི་གནས་སྟངས་དེ་ཛ་དྲག་དངོས་གནས་ཅིག་ད་གཉན་འཕྲང་ཅིག་དེ་འདྲ་ཅིག་སྐབས་ལ་ཆགས་བསྡད་ཀྱི་ཡོད་དུས། ད་ང་ཚོ་བཀའ་བློན་སྐབས་གཉིས་པ་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་འོས་འདེམས་བྱེད་ཡས་དེ་དངོས་གནས་ཅིག་གདམ་སྒྲུག་མ་ནོར་བ་ཅིག་དང་། ཨ་ནི་གདམ་ག་རྒྱག་ཡས་ལ་ཡ་ཨ་ནི་ཅིག་ས་བོན་ད་ལྟ་འོས་གཞི་ཁོངས་ནས་ད་ལྟ་ཐུབ་བསྟན་བསམ་གྲུབ་ལ་མིང་གཅིག་གཉིས་ཅིག་འབྱོར་ཡོད་པའི་བཟོ་འདྲ་ཅིག་འདུག་སྟེ། ད་དེ་ཚོ་གྲས་ཀ་དེ་ང་ཚོ་དཔེར་ན་ཅིག་མ་ནོར་བ་ཅིག་བྱེད་དགོས་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ལྟའི་བཀའ་བློན་ཁྲི་པ་གི་ཐུགས་འགན་ལས་ཨ་ནི་སྐབས་དེའི་གི་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་གི་ཨ་ནི་ཐུགས་འགན་དེ་རྒྱ་ཆེ་བ་དང་གཏིང་ཟབ་པ་དང་དཀའ་ངལ་ཆེ་བ་ཅིག་ཡོད་རེད་བསམ་གི། ད་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྐད་ཆ་མང་པོ་ཅིག་གོ་ཡ་ཅིག་འདུག་མི་ཁག་ཅིག་གིས་ཟེར་ན་ད་ལྟའི་བཀའ་བློན་ཁྲི་པ་ལས་ཐོག་ཟམ་གདོང་རིན་པོ་ཆེ་ལས་ལྷག་ག་ཅིག་མ་འོངས་པ་ཡིན་ན་རྙེད་གི་མ་རེད་ཟེར་ཁག་ཅིག་གིས་ཟེར་གི་འདུག་ཡང་མི་ཁག་ཅིག་གིས་ཟེར་བ་ཡིན་ན་ད་ཟམ་གདོང་རིན་པོ་ཆེ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཅིག་ད་ལས་དུས་ཐེངས་གཉིས་ལས་བྱེད་ཆོག་གི་མེད་པ་དེ་ལ་འགྱུར་བ་གཏང་རྒྱུ་ཡོད་མ་རེད། ད་ཅིག་ལམ་ལུགས་གཏན་ལ་ཕབ་བྱས་ཡོད་དེ་ལ་བརྩི་འཇོག་བྱེད་དགོས་རེད། ད་ལྟ་ཚུལ་གཉིས་ཡོང་གི་འདུག་བསོད་ནམས་ཚེ་རིང་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བཙན་བྱོལ་བོད་མིའི་བཀའ་བློན་ཁྲི་པའི་ལས་དུས་དེ་ཐེངས་གཉིས་ལས་མེད་པ། ལོ་ལྔ་ལྔ་ཅན་ཅིག་གི་ཐེངས་གཉིས་ལས་བྱེད་ཆོག་གི་མེད་པ་དེ་ལ་དུས་ཚོད་དེ་ཚད་བཀག་ཡོད་པ་དེ་འགྱུར་བ་བཏང་ན་དགེ་མཚན་འདུག་མི་འདུག་བསམ་གི་འདུག་ད་ང་རའི་བསམ་ཚུལ་རབ་བལྟས་པ་ཡིན་ན་ནི། ང་རང་བཙན་བྱོལ་གཞུང་གི་ད་ལྟ་བཅའ་ཁྲིམས་འདི་ཨེ་ནི་མིས་བཟོས་བཞག་པ་ཅིག་སྒྲིག་འཛུགས་ཅིག་སྒྲིག་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཨེ་ནི་ཅིག་ཡང་སེ་ཡང་སེ་བཀའ་མང་པོ་གནང་ཡོད་རེད། ང་ཚོ་ཅིག་འཛིན་སྐྱོང་གང་ཅིའི་ཐོག་ལ་ཡ་ཨེ་ནི་ཅིག་གི་ལས་དོན་ལག་ལེན་འགེལ་ཕྱོགས་སྐོར་ལ་ཡ་སྒྲིག་གཞི་དགོས་རེད་ཟེར་བྱས། མིས་བཟོས་ཀྱི་སྒྲིག་གཞི་དགོས་རེད་ཟེར་བྱས། སྒྲིག་གཞི་འདི་ལག་ལེན་གང་ཐུབ་ཐུབ་ཅིག་བཀལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ནའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བཀའ་བློན་ཁྲི་པ་སྐབས་གཉིས་པ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་དང་། གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས། ང་ཚོས་མིང་ལ་མ་བལྟས་པ་བྱས་དོན་ལ་བལྟས་བྱས། སྐབས་དེ་དུས་གལ་སྲིད་ཅིག་སྐབས་གཉིས་པའི་བཀའ་བློན་ཁྲི་པ་སྐབས་གཉིས་པའི་འོས་འདེམས་དེ་ཅིག་ང་ཚོའི་རེ་འདོད་ནང་བཞིན་ཅིག་མ་བྱུང་བ། མི་ཚད་དང་ལྡན་པ་ཅིག་མ་རག་པ། མཐའ་མ་དཔེ་དེ་ཧ་ལམ་ཅིག་གིས་ད་ག་རེ་ཟེར་དགོས་རེད། ཨེ་ནི་བཀའ་བློན་ཁྲི་པའི་གི་ལས་འགན་དེ་སླར་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐྱབས་འཇུག་ཞུ་དགོས་ཡ་གི་གནས་སྟངས་ཆགས་མི་སྲིད་པ་མ་རེད། དེ་འདྲ་ཆགས་པ་ཡིན་ན་ད་དངོས་གནས་དྲང་གནས་ཅིག་གིས་ང་རང་ཚོའི་བཅའ་ཁྲིམས་འདི་ང་རང་ཚོ་རང་གིས་བཟོས་བཞག་པ་ཅིག་ཡིན་ཙང་། ཨེ་ནི་ང་རང་ཚོའི་མིང་ལ་མ་བལྟས་པའི་དོན་ལ་བལྟས་བྱས་རྩ་བའི་མི་དམངས་གཙོའི་གི་སྒྲོམ་གཞི་གི་ཨ་མ་འདྲ་པོ་ཅིག་བཅའ་ཁྲིམས་འདི་ཆགས་ཀྱི་ཡོད་རེད། ཡིན་ནའི་ཅིག་སོ་སོའི་དགོས་དབང་ལ་བལྟས་ནས་འགྱུར་བ་ཅིག་བཏང་བྱས། དཔེར་ན་ཅིག་ད་ལྟའི་བཀའ་བློན་ཁྲི་པ་བཟོ་འདྲ་པོ་ཅིག་ང་ཚོ་ལ་བྱུང་བ་ཡིན་ན་ད་འགྲིག་གི་འདུག་དེ་མ་བྱུང་བ་ཡིན་ན་དཔེ་ཅིག་ད་ང་ཚོའི་བཀའ་བློན་ཁྲི་པའི་ལས་འགན་དེ་བསྐྱར་དུ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་མ་དགོས་ཅིག་ཐབས་ལམ་གཅིག་ལ་ཡང་ང་རའི་བསམ་བློའི་ནང་ལ་བྱས་པ་ཡིན་ན། ད་ཅིག་བཅའ་ཁྲིམས་ནང་ལ་ཡང་དགོས་པའི་དབང་གིས་འགྱུར་བ་ཞིག་བཏང་ནས། ད་གཏན་འཇགས་བཏང་དགོས་ཀྱི་འདུག་དུས་ཡུན་ཐུང་ཐུང་ཞིག་བཏང་དགོས་ཀྱི་འདུག་གང་ལྟར་སྐབས་གཅིག་གི་རིང་ལ་བཏང་དགོས་ཀྱི་འདུག་བཀའ་བློན་ཁྲི་པ་དཔེར་ན་ཅིག་ད་ལྟ་ཟམ་གདོང་རིན་པོ་ཆེ་མུ་མཐུད་ནས་ཅིག་ལས་རྒྱུན་གཅིག་ཙམ་པ་བཞུགས་རོགས་གནང་ཞུ་ཐུབ་ཡ་གི་ལམ་ཁ་ཅིག་བཟོ་ཐུབ་པ་ཡིན་ན་ང་ཚོ་ཚང་མ་ལོག་ལ་ཡ་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་མ་གཏོགས་ཅིག་གི་བཀའ་བློན་ཁྲི་པ་སྐབས་གཉིས་པ་དེའི་གི་ལས་འགན་དེ་གང་འཚམ་ནས་མི་སྤུས་དག་ཅིག་མ་རག་བྱས། བྱེད་དུས་སྒང་ལ་ཡ་ཨེ་ནི་ཡ་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་མཁྱེན་གནང་རོགས་གནང་ཞུ་དགོས་ཡ་བཟོ་འདྲ་ཆགས་པ་ཡིན་ན་ཧ་ལས་པའི་གི་ང་རང་ཚོ་ཚང་མ་ལོག་ལ་ཡ་ཅིག་སེམས་སྐྱོ་ཡོང་ཡ་གི་གནས་ཚུལ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་གི་ད་བོད་མི་མང་གི་ངོ་བོ་མཚོན་པའི་ད་འགོ་ཁྲིད་ཨང་གཉིས་པ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་བཀའ་བློན་ཁྲི་པ་གཞུག་མ་དེ་འོས་འདེམས་ཇི་ལྟར་བྱེད་དགོས་མིན་དེ་བསམ་ཚུལ་མི་ཁག་ཅིག་ལ་འདི་འདྲ་ར་ཅིག་ཡོང་གི་འདུག་